ཤེས་ནས་ཁ་ལག་དངོས་གནས་རེད་ལ། He's got a birthday coming up soon. When he hatched. ཚང་མ་ལ་ངའི་བརྙན་ཐུང་ནང་ཡང་བསྐྱར་སླེབས་པ་དེ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཡོད། ད་ང་ཚོ་ཁ་ལག་ཟ་བར་ཅིག་འགྲོ་འདོད་ཡོད། རུམ་གྱི་ཉེ་འགྲམ་ལ་ང་ཚོ་སྐར་མ་11་གོམ་པ་རྒྱག་འདོད་ཡོད། ཨ་ནི་སི་ཕུཌ་ཟ་ཡིན་ས་ཁར་སི་ཕུཌ་ཟ་ཡིན་འགྲོ་ས། ཁ་རེབ་དང་འདི་ཚོ། སྡིག་སྲིན་དང་འདི་ཚོ་ཟ་ཡིན་འགྲོ་ས། སྡིག་པ་བསགས་ཡིན། དུས་ཚོད་འགོར་མི་འདུག་ནང་སླེབས་ས་སྔོན་ལ་ཡོད། ད་སྔོན་འགྲོ། ལངས། ཆུ་རྒྱབ། ཆུ་པུལ་འགྲམ་འགྲོ་བ། སུ་མིང་པུལ་འགྲོ་བ། སུ་མིང་པུལ་འགྲོ་ཆུ་རྒྱབ། ཡང་ནང་རུམ་ལ་ནས་ཡང་གཟུགས་པོ་བཀྲུས། ད་རེ་ཌི་བྱེད་དུས་ཚོད་མི་འདུག་ར། མགྱོགས་མགྱོགས་སླེབས་པ་ཞག་རྩི་ཞུ་ནས་གདོང་པ་ཨ་ཙ། འདི་མེག་ཨབ་འགྲོ་བྱུག་ཡ་རག་མ་སོང་། ཨ་ནི་ལིབ་གྷི་ལོ་སི་ཞིག་བྱུག་ཡིན། ཨ་ནི་ཌྲེ་སི་འདི་གྱོན་ཡོད། With heels on, with my ཇོ་ལ། Yes guys, ཨ་ནི་འདིར་ད་དགོང་དག་གནམ་གཤིས་ཡོད་རྒྱུ་ད་ཨ་མ་བསིལ་བ་ལ། རླུང་བུ་བསིལ་བོ་ཅིག་ཡོད་འོ་འདིར། ཨ་ནི་ཨེ་འགྲོ་རེད་ཤག་ཞོགས་པ་ད་ག་འདྲ་ཧུར་པོ་འདི་འདུག་ཨེག་ཊིབ་འདུག་ཨ། ལམ་ཁ་ད་འདི་ཚོ་ད་ལྟ་ཡི་འདུག་ད་ངས་རང་ཚོར་སྟོན་འོང་ད། ཞེ་དྲག་ངས་ནས་ཡིན་ནས་ཞོགས་པ་ལ་རྩི་ན་ཏིས་ཉུང་བ་འདུག་ཨ། ཨོ་ཁེ། ཚར་སོང་། སྡུག་ཅག་ཡོད་སེ་སྡུག་ཅག་ཡོད། It was so good. Thank you. ཁ་ལག་ཟ་ས་ཡིན། ད་ཡོད་ལམ་ཁ་ཡོད་འདི་གང་ཟག་དང་མོ་ཊ་འགྲོ་འོར་ཆོག་མ་ལམ་ཁ་གང་ཟག་མི་གོམ་པ་རྒྱག་The next day. སྔ་དྲོ་བདེ་ལེགས། Morning from Miami. ལབ་ཡོད། ད་མི་པུ་ར་སྟོང་པར་དང་སྟོང་ཏོ་ལེར་དང་། ད་ཡོ་མདང་དགོང་ཁ་ལག་ཟ། རེ་སི་ཡག་པོ་ཅིག་བྱེད། ད་ད་ལྟ་ཆུ་ཚོད་ག་ཚོད་ཤ་ཞིང་། ཆུ་ཚོད་10་བར་ཤ། 9་བ་ལ་ལངས་པ། ཆུ་ཚོད་9་བ་ལ་ལངས་ཡིན། རེ་ཌི་བྱེད། ཁ་ལག་ཟ་འགྲོ་དུས་དེ་རིང་གི་ཕིཊ་ཆེག་ཨ་ནི་ཁ་ལག་ཟ་ཚར་རྗེས་ལ་དེ་རིང་ང་ཚོ་པི་ལན་ག་རེ་ལབ་ན་ཨེ་ལི་གེ་ཊར་ལྟ་ག་འགྲོ་ཡ་རེད། ཨེ་ལི་གེ་ཊར། ཆུ་སྲིན་ལྟ་ག་འགྲོ་ཡ་རེད། ཆུ་སྲིན་ལྟ་ག་དེ་ལ་ཡང་སྐད་གྲགས་ཚ་བོ་འགྲོ་བྱུང་ས་ཆུ་སྲིན་ལྟ་ས་དེ་ཡོད། སེམས་ཅན་འདྲ་མི་འདྲ་འགྲོ་སྟོན་གྱི་ཡོད་ཟེར་ར། ལག་པ་འགྲོ་འཆང་བཅུག་གི་ཟེར་མིག་ལྟ་བ་ལ་ཚི། ཕ་སི་ལྟ་ག་འགྲོ་དེ་ཡོད་ཁ་ལག་ཧར་ཟ་ས་དེ་ལ། སྲིན་ག་ནི་ཡོད། ད་ང་ཚོ་དེ་ལ་བསྡད་ཡིན། སའི་ཀལ་བཏང་འགྲོ་སོང་། ང་ཚོ་ཟ་ཁང་ལ་ཡི་སའི་ཀལ་གཅིག་འདུག་དེ་ར། ཡིན་ནའི་ཆུ་ཚོད་1་རིང་ག་ཧྲའུ་ཡ། ང་ཚོ་དེ་ལ་ཟ་གོ། ཀིའུཊ་ཚ་ལ། ལ་ཆོ་དེ་ད་མི་དེ་དེ་ལ་མ་ཟ་ནི། You can sit here. Thank you. སྒོ་ང་སྒོ་ང་འདི་ནང་ལོགས་ལ་སྒོ་ང་། སྒོ་ང་། འདི་ཞེ་མེད་ཡ་ཞིག་ཁ་ལག་ཚར་སོང་། ཞིམ་པོ་བྱུང་སོང་། ད་ཨའུཊ་ཕིཊ་ཆེན་ཇི། ཨ་ནི་ད་བྷས་སྒུག་གི་ཡོད། བྷས་ད་སླེབས་འདུག་ཨ་ནི་ལེཊ་ཆགས་རེད་བསམ་སོང་། ལེཊ་ཆགས་འདུག Very good. མགྱོགས་མགྱོགས་ཨའུཊ་ཕིཊ་ཆེན་ཇི་བྱས་པ། ཇ་མ་གྱོན་ཡིན། སིལ་ཏོག་ཏོག་ཅང་བྱས། ཞིམ་པོ་ར་འདུག་སན་སི་ཀི་རིན་འགྲོ་ཆུ་འདུག་ད་ང་ཚོ་བིག་བྷས་ནས་སླེབས་སོང་། དེ་ནས་ནི་བྷས་གཞན་པ་འགྲོ་གོ་ལ་བྷས་ཆེན་ཇི་བྱུང་དང་། སི་ཊི་ཊུར་ཡིན་ན་བྷས་དེ་ག་རང་རེད་ཤག་ཨེ་ཝར་གི་ལེཌ་ལ་འགྲོ་ཡ་ཡིན་ན་ལོགས་ཀ་ཆེན་ཇི་བྱུང་དང་། ད་དེ་ལ་ཡང་ཨོ་ཕིས་ནང་ལ་ཆེག་ཨིན་བྱས། ཨ་ནི་ཡང་གཞན་པ་ལ་ཁྲིད་འགྲོ་ཡིན་ཟེར། བྷས་ཆུང་བ་འགྲོ་ཕྱིན་ཕར་ཕྱི་ལོགས་ཅིག་དང་། འོ་དེ་ནི། ད་ང་ཚོ་འདི་ཐག་ཆོད་ད་འདི་དངོས་གནས་ན། དངོས་གནས་རེད་ལ། ནང་ལ་ཨེ་འདྲ་མཁྲེགས་པོ་འདི་གོ་རེད། འདི་ཁ་ནང་ལོགས་ཅིག་རྒྱང་ཡོད་ཟེར། མ་འགྲོ་ངེད་ལ། བས་སྒང་ལ་མིང་འདུག་བྲིས་འདུག་ནམ་བར། མ་འགྲོ་ངེད་ལ་འདི་འགྲམ་ལ་ཅར་ལི་ལེན་འདི་ནས་སི་ཊོ་བེ་རི་མ་ཆ་ལ་ཏེ་ཞིག་ལེན་ཡིན། ད་ང་ཚོ་བས་ཆོས་དང་པོ་ཅར་ལི་ཟ་ད་ལེ་ཟ་འདི་མི་རུ། ལྗང་གུ་འགྲོ་འདི་སྦྱར་ཤག་ད་ང་ཚོ་ཅིག་བས་འདི་སླེབས་སོང་། ཨ་ནི་བང་གོ་ལ་འདི་སྦྱར་དགོས། Let's go. ཅི་ག་འགྲོ་ཡོད་ར། ཨ་ལས་ང་བཏུང་བའི་ཁྱེར་ཆོག་མ་རེད་ལ་འོ་སོམ་སི་གི་ཞེས་ཞེས། ཨོ་ཡ་ད་ནི་སྒང་ལ་འཛག་ཤི། Good afternoon, ladies and gentlemen. My name is Manuel, and I am the driver and guide who will be. Anthony have grand estates there, as do athletes such as Lionel Messi, Cristiano Ronaldo, and Michael Jordan. The next one. ཨ་མ་ཀྱི་ཡོད་ཆེན་པོ་དོ། ཏོ་ལ་ཤུ་ན་ཨ་ལོ་གན་རེ་ན་ད་ཊའི་ཊེ་ནིག། Next one. ཊའི་ཊེ་ནིག་དོ། Cruise. ཨ། That's a cruise, bro. ཚང་མ་ཡོད་པ་ན། དེ་རུམ་ག་ཚོད་ཡོད་ན་དེ་ན། མི་འགྲོ་ལྕང་མ་རེད། སོ་པ་རི་འོང་སོ་པ་རི་ལྕང་མ། ལྕང་མ་ལ་དེ་སོ་པ་རི་བཏབ་ཡོད་རེད་སུ་མི་འགྲོ་གི། དེ་ནི་ནི་ཕ་པོ་ར་རེད་སུ་མི་འགྲོ་བཏབ་ཡོད་རེད། འདི་རྒྱབ་ལོགས་དེ་ང་ཚོ་བ་ཅི་འདི་རེད། ཨམ་བཏབ་ཡོད་རེད་ཨམ། ད་ང་ཚོ་ལས་ལ་ཡོད་རེད། ད་ང་ཚོ་ཆུ་སྲིན་དང་ལེན་སོང་། Thank you. One minute, follow me, everybody. Sure. Is there a restroom here? I have room. Oh. ང་ཚོ་ཡང་བས་ན་མི་གཅིག་གཉིས་ཨ་བུ་མོ་གཉིས་ཅིག་འདུག་ཨ་ནི་ང་དང་གཞོན་པའི་མི་དྲུག་པ་མི་འདུག་སྤྲིན་པ་མཐོང་རེད་གནམ། ཉི་མ་ཨེ་འདྲ་ཚ་བོ་སྟོན་མ་ཟིན་ད་སྤྲིན་པ་བཀག་ཡོད་ར། ད་ཁོས་ཁྱེད་འགྲོས། Red plus. ཨོ། བིའུ་སྙིང་རྗེ་ལ་དོ། ད་ང་ཚོ་འདི་ན་འགྲོ་ཡོད་ད། སྐད་ཚ་བོ་ཞུ་ཡོད་ཟེར་རླུང་བུ་དེ་གའི་རླུང་བུ་སྐད་ཡོད་ར་ཁོ་ལ་ནི། ད་ང་ཚོ་མི་དྲུག་པོ་དེ་ཡོད་མ་རེད་ད་མི་ཡིན་ད། བུ་མོ་གཉིས་ཡོད་རེད། ང་ཚོ་དྲུག་འགྲོ་ཡོད་རེད་ད་ལེ་ལེ། You guys are half price. Step down in the seats, folks. Dan, I'm the skipper. Yeah, they call us captains, but captains go. Lady Bird, come here. You cannot bother me. Come here, come here, Liz. It's here. Yeah, like I said, this is our dominant male. All right, this alligator is over 12 feet long, over 500 pounds. Yeah! I noticed you haven't come out today. Did you want to eat somebody? I mean, meet somebody? Oh, no. Yeah. Keep your eyes out up in the tops of these trees, too. A lot of beautiful air plants that are blooming. Air plants and bromeliads. You may notice these trees actually are getting fruit in them. Aren't very smart naming anything out here. All right. When the fruit in these trees are green, they're very hard. They turn yellow, people want to eat them thinking it's ripe, and you spend the next day in the bathroom. So they put them with these young ladies. They're taking real good care of them. ད་ད་འདི་བུ་མོ་རེད་ལ་ཕི་མེལ་རེད། ཨོ་ཀེ་ཟེར། ད་ད་ལེ་སི། Yeah. I know you got people in your favorite row back here. Come here, little girl. Hi. Come, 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 come. Big bird. ད་ཁོ་པ་སང་ཨེ་ལ་ས་ཡོ་གོ་དུས་ལ་ས་ལ་ད་ཞག་པོ་ད་མིག་ཤེལ་ད་ཁོ་ར་ཁེར་ཁེར་ས། ཨོ་ཞུ་ནག་ཚོ་ད་ Folks, y'all ready to go airboat? Yes. All right. Let's go. Let's go. Hi, Lily. Hi, Lily. Come here. Oh. Yeah. འདི་ཤོག་འདི་ཤོག། ལི་ལི་མཉམ་སེལ་ཕི་རྒྱོབ། Still. ཀྱེ་ཀྱེ་འགྲམ་འགྲམ་ལི། ཁ་གདངས་ཞུ། Yes, come here and put a hand out. ད་ང་ཚོ་ཡོ་ཡ་ལྟ་འདི་ཚར་རེད། ད་འདི་ནང་ལོགས། Hi. Alligators will come to you. Okay. ཚང་མ་གི་ལེ་ནས་འགྲོ་འདུག་གོ། ཁོ་ཏན་འགྲོ་ལངས་ནས་འགྲོ་འདུག་གས། Hey there, welcome. Come on in. ད་ངས་ས་ལ་བསྡད་དོ། ཕ་དེ་ཆུ་ནང་མང་ཐོས། ད་ཁོ་ཚོས་ཤོ་ཏིང་གི་དོ། མི་པུ་ར་དེ་དེ་ལ་ཟེར། This is only the beginning of the Everglades. River of grass, slow moving. You saw it's not real deep. There's no refuge from the weather out here, as you just noticed. Yeah, we got a couple of adults here, Kathy and Junior. I have Charlie, Kimmy, and Julie in there. Those two alligators are probably like 20 years old. This is Jose. He turned 2 years old last August, so he's got a birthday coming up soon. When he hatched, he was itty bitty. He lived in my bathtub for a few months. Now he lives in my backyard. They grow slow, 1 foot every year. Once it gets to 6 feet, it starts slowing down, adding weight, getting larger. So really, the older they get, the slower they grow. In the wild, they can live 50. Julie out there. Don't jump over the fence. མེག་ནེཊ། ཕི་རིཇ་མེག་ནེཊ། གཞན་པའི་ང་ལ་ཞེ་བཅུག་ན་ང་ནི་རྔན་པ་འགྲོ་ཉོས་རེད་བསམ་སོང་ད་ང་ལ་ཡོ། ཡོས་འདི་འདྲི་རོ་དེ་ཨེ་འདྲ་ཞེ་བཅུག་ད་འདི་ངས་ཕི་རིཇ་ལ་སྦྱར་རེད་དེ་ཨེ་ལི་གེ་ཊར། ད་ང་ཚོ་ད་ཚར་སོང་། ཊི་རིབ་ཚར་སོང་། ཉི་མ་གཅིག་གི་ཨེཌ་ཝེན་ཅར་ཚར་སོང་། སྐྱིད་པོ་ཆེན་པོ་བྱུང་། གནམ་གཤིས་ཀྱི་ག་འདྲ་ཡག་པོ་འདུག་གནམ་གཤིས་ཡོད་ཡག་པོ་འདུག་ང་ད་གར་སེམས་ཁྲལ་ལས་སོ་ད་ཉི་མ་ཡོད་ཚ་བོ་ན་བསམ་ག་ལ་ནི་གྲུ་གཟིངས་འདི་ཁ་རེད་འདི་ན་འགྲོ་དགོས་འདུག་ཆུ་ནང་འགྲོ་དགོས་འདུག་ཨ་ཉི་མ་ཚ་བོ་ན་ཡང་ཨིན་ཇོའི་བྱ་གི་རེད་མ་རེད། གནམ་གཤིས་ཏག་ཏག་ཁྲིག་སྐྱོ་འགྲོ་ཡོད་ཆར་པ་རྒྱག་ཡིན་པ་འགྲོ་བསྡད་རྒྱུ་གནམ་གཤིས་ཨ། དཀྱིལ་མ་ནི་ཡོད་ཡ་ཁོ་གི་ཕ་ཞིག་བཏང་སི་ཊར་ཊི་བྱས་སོང་ཡ། ཆར་པ་རོ་ཆུ་རོ་ཡོད་ཕོག་སོང་གཟུགས་ལ། ང་བསམ་པ་ལ་ཆུ་ཚོ་རོ་དེ་ཡང་ཕོག་གོ་རེད་བསམ་སོང་དམ་ཡེ་ལ་ཡ། རྗེས་ལ་ཁོ་སི་ཊོབ་བྱས་སོང་། སི་ཊོབ་བྱས་ནས་ད་དུང་ཕོག་བསྡད་ཤག་ཆར་པ་རྒྱག་ཡིན་ཟེར་ན། གཞི་ནས་ཧ་གོ་རེད་ཤག་ཡ། ཨ་ནི། Worth it ར། ང་ཚོ་དམ་ཉིད་ལ་སྒོར་མོ་ཡོད་ཡ་སྒོང་ཡོད། 70་སྒོར་མོ་ང་ཚོ་ཤ་མི་གཅིག་ལ། 69། 69་འགྲོ་ལེ་འདུག་ར། ཨ་ནི་སྒོང་ལྕགས་འམ་པ་སྒོང་ལྕགས་འདུག་ཧ་གོ་ཡ་སྒོང་ལྕགས་ར། ཨ་ནི་ངས་རྫུན་མ་རྫུན་སྒོར་50་སྤྲད་འདུག་ལབ་པ་སྒང་ལ་རྒྱ་གར་ག་ཅིག་ཨེ་པ་ལའི་བྱས་པ་དེ་ལ། སྒང་ལ་སྐྱེ་དམན་དེ་སྒོར་མོ་50་སྤྲད་འདུག་ལབ་པ། ཨ་ལ་སི་ར་སྒོར་མོ་50་ང་ལ་སི་ར་ཨ་ནི་སྐྱེ་དམན་དེ་སྒང་ལ། ཨ་ནི་སྒོར་མོ་50་སྤྲད་འདུག་ལ་རྫུན་མ་ལ་བྱས་པ། ཨ་ནི་སྒོར་མོ་50་སྤྲད་དེ་ཨ་ནི་ཁྱོད་ད་ལྟ་རང་བུག་བྱས་ན་ལ་སྒོར་མོ་50་སྤྲད་འོ་ལ་སི་ར། ཨ་ཡ་ཡ་ལབ་པ་ས་གི་འགྲོ་ཡ་ལབ་པ་སྒོར་མོ་50་མི་གཅིག་ལ་སྒོར་མོ་50་རག་སི་ར། མ་ལ་ལོ་དེ་ནས་ནི་འཁྱམ་སྡོད་ད་ར། ཤོ་པིང་འགྲོ་བྱེད་སྡོད་ད་ཧ་ཡར། ཞེས་པས་ཡང་རྒྱ་གར་ཁ་ལག་སེང་ཁྲུད་ལ་དགོངས་དག་ཡོད། ཨ་ནི་ང་ཚོ་ཆོ་འཕྲུལ་ལ་སླེབས་ཡོད། རྒྱ་གར་གྱི་ཅ་ལག་དང་མ་ས་ལ་དང་པ་ནི། ཕ་ལི་ངའི་རྫུན་མ་འགྲོ་གི་འགྲོ། My God. དེ་དོ། ང་དེ་སོང་ཟེར་མི་འདུག་གི། དེ་ཟེར་མེད། ང་དེ་ཟེར་མེད། ང་དེ་ཟེར་ཡོད་རེད། ད་ང་ཚོ་ཁ་ལག་གི་ནི་རུབ་ཊོབ་ལ་སླེབས་པ་ཡིན། ཨ་ནི་བིའུ་དེ་ང་རང་ཚོ་ན། White City, White City. Few moments later. ཡ་ཡ་ཚང་མ་ལོ་ད་ང་ཚོ་ནང་སླེབས་ས་ཡིན། Shopping is done. ད་ང་ཚོ་གར་གར་ཉོས་པ་ང་སྟོན་གྱི་གྲུ་སོ། ཨེ་ད་ང་གར་གར་ཉོས་པ་ཡོ་ཏིས་ཀོ་ཀེམ་ར་ཡག་པོ་འདུག་ཨེ་ད་ཡོ་ང་གར་གར་ཉོས་པ་མ། ཨེ་ད་ང་གར་གར་ཉོས་པ་ཡོ་མ་སྟོན་གོ་བསམ་སི་ད་ར། ཨ་ནི་ཡོ་གཞན་པའི་སྟོན་ལ། ཨ་ལེ་ཨ་ནི་འོ་ཙང་ད་ང་རང་ཚོ་ལ་སྟོན་ཡིན། ཨ་ནི་རང་ཚོ་གཙོ་བོ་ཡོང་རེ་བ་ཡོད། དགའ་བོ་བྱུང་རེ་བ་ཡོད། ཨ་ནི་ཛ་ར་ནས་ག་རེ་ཉོས་པ་ངས་རང་ཚོ་གཏོང་བ་ད་མ་ཡ་མི་གི་ཛ་ར་བརྗོད་ར། ཡན་ད་ནིའུ་ཡོག་ཛ་ར་ཉོ་འགྲོ་ར། མ་ཡ་མི་གི་ཅི་ཡང་ཚང་མ་སུ་སུ་ལུང་པ་ག་ཅི་ཅོ་ཡི་སུ་ར་དོག་ལོ། ང་དེ་ལ་ལྟ་ག་འགྲོ་ཡིན་པ་དེ་མང་ཆེ་པོ་ར་བི་ཆུ་ཡ་རེད་ཤི་ར། ཨ་ནི་སང་ཉིན་ཕོ་ཊོ་ཤུཊ་ལ་ཨ་ནི་གོས་ཐུང་གཅིག་འདི་ཉོས་ཡིན། ལན་ད་པུ་ར་ཏག་ཏག་ཞུ་ཡ། ཨ་ནི་ཏིས་བིཆ་ག་ཞུ་ཡ་རོ་རེ་ཤི་ཊ་རན་སི་པེ་རེན་ཊི་རོ་ཡིན་ས་ཞུ་ཡ། འདི་གཅིག་ཉོས་ཡིན་ད་ར། ཨ་ནི་ཛ་ར་ག་ཞིག་ང་དོགས་པར་ད་ཡ་རི་ཊརན་ཞུ་ཡོད་ཉར་དགོས་ཡོད་འགོ་ཚུད་མ་སོང་། ཨ་ནི་གན་ཇི་འདི་གཅིག་ཉོས་ཡིན། ཨ་ནི་ཌྲེ་སི་ཉོས་ཡིན། སྙིང་རྗེ་མེད་ན་ང་རི་ཊརན་བྱས་ཡིན། ཌྲེ་སི་ཨེ་འདྲ་འགྲོ་ཞིག་འདུག་གཞན་པའི་གཅིག་འདི་ཉོས་སོང་ཁོ་རང་། Summer top. Summer in New York. ཨ་ནི་ཁོ་རང་འོ་འཇུ། ག་རེ་ཛ་ར་གི་ད་དེ་ག་རང་རེད་ཤག་ཨ་ནི་གཞན་པའི་ཁོ་རང་ཡོད་ད་ན་ང་ཚོ་ལཱ་སི་མི་ནིཊ་ལ་འདི་ཉོས་རེད། ཨ་རི་གི་ཊིམ་ག་ཇར་སི། ཨ་ནི་ཁོ་རང་སོག་སི་རེད། སོག་སི་རེད། སོག་སི་ཉོས་ཤག་ཨ་ནི་ང་ཚོ་དེ་ལ་ཡོད། མ་ཡ་མི་ལ་ཡོད་མ་རེད། བུ་ཊིག་སི་ཊོར་ཡོད་མང་པོ་འདུག་བུ་ཊིག་སི་ཊོར་འགྲོ་ཡ་ཆུང་ཆུང་སྙིང་རྗེ་མོ་འདུག་ད་ཀོ་ཊན་ཕུལ་ཀོ་ཊན་ག་ཅི་ཆ་དོག་ལོ་འགྲོ་སྙིང་རྗེ་བྲེ། ཨ་ནི་འོ་ནི་ད་ང་ད་ཡོད་ཌྲེ་སི་སྙིང་རྗེ་མོ་འདུག་ད་གོས་ཐུང་ད་ཌྲེ་སི་ད་པུ་ར་ཀོ་ཊན་ཕུལ་ཀོ་ཊན་100%་རེད། ང་འདི་གཅིག་ཉོས། ཀ་ལར་དཀར་པོ་ཉོ་དགོས་བསམས། དཀར་པོ་འདི་ཡོད་ཊ་རན་སི་པེ་རེན་ཊི་རེད་ཞུ་ཡ། ཨ་ནི་མཇུག་ལ་ཡང་མཇུག་མ་གྱོན་གཞན་པ་ལས་བིཆ་མིན་པ་གཞན་པ་ལས་གྱོན་བསམ་བཏང་ར། ཨ་ནི་འདི་གཅིག་ཉོས། ཀ་ལར་སྔོན་པོ་འདི་སྙིང་རྗེ་མོ་མཐོང་སོང་། བུ་ཊིག་ད་ཀ་ལར་སྔོན་པོ་འདི་ད་ཨེ་འདྲ་སྙིང་རྗེ་མོ་མཐོང་སོང་། བུ་ག་ཅིག་འོ་འཇུར་ཞུ་ཡ། གཞན་པ་ལ་ཉོས་བཅུག་པ། ཀ་ལར་སྔོན་པོ་ད་ད་ཨོ་གི་ཉོས། དཀར་པོ་བྱས། ངས་ག་རེ་ཉོས་ཤག་ད་ཡོད་ན་མེད་ན་ད་ད་ག་ཅིག་ཨོ་གོ་པོ་བྷ་ར་ཟིལ་ག་ཅིག་འདི་ཉོས་ཡིན། དེ་ག་རང་རེད་ཤག་ཨ་ནི་དེ་རིང་གི་ཤོ་པིང་དེ་འདི་ཙམ་ཡིན། ཨ་ནི་མཉམ་དུ་ལ་བརྙན་ཐུང་གི་མཚམས་བཞག་གི་ཚང་མ་ལོ། ཨ་ནི་བརྙན་ཐུང་སྤྲོ་བོ་ཡོང་བའི་རེ་བ་ཡོད། ངའི་སབ་སི་ཀ་རའི་བར་གསར་བ་ཡིན་ན་བི་ཌི་ཡོ་ནང་གསར་བ་སླེབས་མཁན་ཡིན་ན་ཨ་ནི་སྐུ་མཁྱེན་སབ་སི་ཀ་རའིབ་བྱེད་རོགས་གནང་། དགའ་རྟགས་སྐྱོན་རོགས་གནང་། ཀོ་མེན་ཊི་སྤྲད་རོགས་གནང་། ཨ་ནི། Yeah, don't forget to like, share and subscribe. That's it for today's vlog. Bye. Thank you for being here. बहुत बहुत धन्यवाद।